ས་གཞི་བོད་ཀྱི་ལྗོངས་བཞི་མེ་ཏོག་ཡ། ད་དེ་རིང་དེ། ཨེ་ནི་ཆོས་གྲོགས་གཅིག་གི་སྐྱ་སེར་ཕོ་མོ་ལྷན་རྒྱས་ཚང་མ་ལོག་ལ་ཞུ་ཡ་ལ་ཡ། ཨེ་ནི་བར་སྐབས་ཨེ་ནི་ང་དེ་རྒྱ་གར་ཤར་ལ་ཡ་ཡི་གེ་མོན་གྱི་ས་ཁུལ་དེ་རེད། རྟ་དབང་། སྒང་ཏོག་ག་སྒང་ཏོག་ལ་ཕེབས་པ་འབྲས་ལྗོངས། ཨོ་འབྲས་ལྗོངས་བྱས། ཨེ་ནི། སྒང་ཏོག་ཡོད་པ་ཕྱིན་བྱས། གང་ལྟར་ཡུལ་པ་ཚོ་མིའི་ཆོས་ལ་དད་པ་ཞེ་དྲག་ཡིན་མདོག་ཁ་པོ་འདུག་ད་གལ་ཆེན་པོ་དེ་ཆོས་ནང་པའི་ཆོས་ཟེར་ལབ་དུས་གཅིག་གིས་ཞབས་བརྟན་བྱེད་ཡག་བཟོ་འདྲ། གཅིག་གིས་རྔ་བརྡུང་སྦུག་དཀྲོལ་བྱེད་ཡག་བཟོ་འདྲ་དེ་འདྲའི་སྐད་ཆ་མ་རེད་ད། སངས་རྒྱས་པའི་ཆོས་ཟེར་ཡག་དེ་གཅིག་བསམ་བློ་བཏང་ནས་ཡོང་ཡག་ཅིག་ཡིན་པ་ཡིན་དུས་ཙང་ནས། ང་རང་ཚོས་དཔེར་ན་གཅིག་གི་མངོན་གསལ་དོད་ཤོས་གཅིག་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་པ་ཚོས་དཀོན་མཆོག་ལ་གསོལ་བ་བཏབ། ད་གའི་ཐོག་ནས་འདུག་བསྡད་ཡག་ཞིག་མ་གཏོགས། བློ་སྦྱང་ཡག་སེམས་མ་རུངས་པ་བྱེད་མཁན་ཉོན་མོངས་དུག་གསུམ་ཟེར་ཡག་དེ་ངོ་ཤེས་པ་བྱས། དེ་ལ་ཡ་གཅིག་གིས་ཨེ་ནི་ཞེ་སྡང་མེད་པ། འདོད་ཆགས་མེད་པ། ང་རྒྱལ་མེད་པ་ཟེར་ཡག་དེ་ཚོ་གྲས་ཀྱིས་གང་ལྟར་གཅིག་གིས་ཉོན་མོངས་ཀྱི་ལྡོག་ཕྱོགས་ཀྱི་བློ་དེ་ཡི་དེ་ཕར་རིམ་གྱིས་བློ་གོམས་ནས་ཨེ་ནི་ཉོན་མོངས་ཤུགས་ཆུང་རུ་གཏོང་ཡག་གཅིག་གིས། ད་དེ་སངས་རྒྱས་པའི་ཆོས་ཀྱི་ཁོ་རང་ཐུན་མོང་མ་ཡིན་པའི་འགྲོ་སྟངས་ཤིག་རེད་ཤག་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡིན་ནའི་འདི་ཕན་ཐོགས་འདུག་ག་ད་དེང་སང་ཡིན་ནི་སེ་ཀུ་ལར་ཨེ་ཐིག་ཟེར་ཞིག་བཤད་ཀྱི་འདུག་ཨ། ཆོས་སྐད་ཆ་གང་མེད་པ་བྱས། གང་ལྟར་ང་རང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་ཡ་འདུག་སེ་བསྡད་དུས་ཙང་ནས། བརྩེ་བ་ཟེར་ཡག་དེ་ཡོད་པ་ཡིན་ན་ཨེ་ནི་ཚང་མ་ལོ་མཐུན་པོ། ཨེ་ནི་གཅིག་གིས་གཅིག་གི་དཀའ་ངལ་སེལ་ཡག་འདུག་ཐབས་ཤེས་བྱེད་ཡག་ཅིག་དེ་གལ་ཆེན་པོ་ཞེ་པོ་རེད་ཤག་གང་ལྟར་དབྱིན་ཇིའི་སྐད་ཆ་ལ་མ་སོང་ནས་སེ་ཀུ་ལར་ཨེ་ཐིག་ཟེར་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་རིང་ང་རྒྱ་གར་ཤར་ནས་བཟུང་བ་ཅིག་གིས་མོན་ནས་བཟུང་བ་ཅིག་གིས་ངས་འདི་རྟག་པར་བཤད་བསྡད་ཀྱི་ཡོད། བོད་པ་ཙམ་མ་རེད། ཕྱི་རྒྱལ་དེ་བ་ལ་ཡིན་ནའི་སེ་ཀུ་ལར་ཨེ་ཐིག་ཟེར་ཡག་དེ་ག་ས་ག་ལ་བཤད་བསྡད་ཀྱི་ཡོད། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། ཁོ་ཚོ་ཇ་འདུག་གས། མི་མང་ཚོ་ཇ་འདུག་གས། ག་འདུག་གས། ཇ་འཐུང་ཤོག་ངས་འདི་བག་ལེབ་ཅིག་ཟས། ཨེ་ན་ད་བཤད་པ་ནང་བཞིན་རེད། བར་སྐབས་རྒྱ་གར་ཤར་ལ་ཡ་ཐག་རིང་པོ་ཞེ་དྲག་རེད། ཡིན་ནའི་མི་མང་ཚོ་ཅིག་དངོས་གནས་དྲང་གནས་ཀྱི་ཅིག་གི་དད་པ་དང་དགའ་ཞེན་ཞེ་དྲག་ཤུགས་ཆེན་པོ་རེད་ཤག་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་ཅིག་གི་མིའི་བདེ་སྐྱིད་ཟེར་ཡ་དེ་འགོ་ཚུགས་ཡ་དེ་ཨ་མའི་ཁོག་པའི་ནང་ནས་ང་ཚོ་མར་སྐྱེས་ནས་ཨེ་ནི་ཨ་མའི་འོ་མ་སྦྱིན་པའི་ཐོག་ནས་ང་ཚོ་མི་ཚེ་འདུག་སེ་འགོ་ཚུགས་པ་རེད། བྱས་ཙང་ཀ་ཨ་མའི་བྱམས་བརྩེའི་འོག་ནས་ང་ཚོ་མི་ཚེ་འགོ་ཚུགས་པ་རེད། བྱས་ཙང་ཀ་ད་གང་ལྟར་ང་ཚོ་མི་ཚེ་གང་པོ་འདི་ཨ་མའི་བྱམས་བརྩེའི་འོག་ནས་བདག་པོ་རྒྱབ་ཤེས་པ་ད་འདི་གིས་ང་རང་ཚོ་འཚོ་བ་དེ་མ་ཉམས་པ་བྱས་བྱས་གང་ལྟར་ཚེ་རབས་ནས་ཚེ་རབས་དེ་མེད་ན་ཡང་མི་ཚེ་ད་གའི་ནང་ལ་ང་རང་ཚང་མ་ལོ་སེམས་པ་བཟང་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་སེམས་པ་བཟང་པོ་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། ང་ཚོ་འཛམ་གླིང་ཞི་བདེ་ཟེར་གྱི་ཡོད་རེད། ཞི་བདེ་ཟེར་ཡ་དེ་ཨ་ནི་ང་རང་ཚོ་མི་གཅིག་གིས་གཅིག་ལ་ཡ་ཨ་ནི་ང་དང་ཁྱོད་ཟེར་ཡ་སྐད་ཆ་དེ་བཤད་ནས་ཁོའི་ཐོག་ནས་ཨ་ནི་ང་རང་ཚོ་འཁྲུག་པ་རྒྱག་ཡ་དང་གསོད་རེས་གཏོང་ཡ་ཨ་ནི་གོ་མཚོན་དེའི་རིགས་ད་ང་ཚོ་བཟོས་བྱས། ད་དེ་རིང་ཁ་སང་གོ་མཚོན་བཀག་སྡོམ་བྱེད་ཡ་ལ་དོ་སྣང་གསར་པ་ཅིག་བྱེད་བསྡད་ཀྱི་ཡོད་རེད། དཔེ་ཡག་པོ་རེད། ཅེས་གང་ལྟར་ད་དུང་ཨ་ནི་ཕྱི་ལོགས་ཀྱི་ད་གོ་མཚོན་ཟེར་དེ་དེ་ཕྱི་ལོགས་ཀྱི་ཡོ་བྱད་རེད། གཙོ་བོ་དེ་སེམས་རྒྱུད་ཞེ་སྡང་ཕྲག་དོག་ཨ་ནི་ང་རྒྱལ་དེ་ཚོའི་གྲས་དེ་ཤུགས་ཆུང་རུ་གཏང་གི་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ཞི་བདེ་ཡོང་ཐུབ་ཡ་ཅིག་གི་ང་རང་ཚོ་ཆོས་ཁས་བླངས་མཁན་ཡིན་ནའི་རེད། མི་བླངས་མཁན་ཡིན་ནའི་རེད། ཆོས་ལ་ཆ་བཞག་ནའི་ནང་པ་ཡིན་ནའི་རེད། ཡེ་ཤུ་ཡིན་ནའི་རེད། ཁ་ཆེ་ཡིན་ནའི་རེད། ཅིག་ཨི་སི་ལམ་ག་སོགས་རེད། ད་ག་ནང་བཞིན་གྱི་ད་ཅིག་གི་མུ་སྟེགས་པའི་འདོད་པ་དེ་ཚོ་མི་འདྲ་མི་འདྲ་ཡོད་རེད་དེ། ཡིན་ནའི་ཚང་མ་ལོག་གི་ཞི་བདེ་ཟེར་ཡ་དེ་ཚང་མས་ཁ་གཅིག་གྲགས་བྱས་ནས་གཅིག་གྱུར་བ། ང་ཚོ་འཛམ་བུ་གླིང་འདི་ཞི་བདེ་ཡོད་བསྡད་པ་ཅིག་གི་ད་འཛམ་བུ་གླིང་ཞིག་དགོས་ཡ་ད་ཚང་མ་ལོག་གི་འདོད་པ་ལ་ཡ་འདི་འདྲ་ཞིག་འདུག་ག་སོང་ད་ཞི་བདེ་ཟེར་ཡ་དེ་སེམས་ཀྱི་ནང་ནས་བཟོ་ཡ་རེད་མ་གཏོགས་ཕྱི་ལོགས་ཀྱི་གོ་མཚོན་མེད་པའི་སྐད་ཆ་ཅིག་མ་རེད། སེམས་ཀྱི་ཞི་བདེ་ཡག་པོ་ཅིག་དང་ཆགས་སྡང་གི་བློ་དེ་ཉུང་རུ་བཏང་ཅིག་ཕྱིན་པ་ཡིན་ན་གོ་མཚོན་དགོས་ཡ་ཡོད་མ་རེད། མདོ་དོན་སྙིང་པོ་ང་དང་ཁྱོད་ཟེར་ཡ་སྐད་ཆ་དེ་ང་ཚོ་དང་ཁོང་ཚོ་ཟེར་ཡ་སྐད་ཆ་ཁོའི་ཐོག་ནས་ཨེ་ནི་ང་རང་ཚོ་ཤོག་ཤོག་འདི་བྱས་ཨེ་ནི་འཁྲུག་པ་བརྒྱབ། འཛམ་བུ་གླིང་འདིའི་སྒང་ལ་ཆ་བཞག་ན་ང་རའི་མི་ཚེ་ད་ག་ཆ་བཞག་ནས་དམག་ཆེན་དང་པོ་བརྒྱབ་པ་རེད། དམག་ཆེན་གཉིས་པ་བརྒྱབ་པ་རེད། དམག་ཆེན་གསུམ་པ་ལ་ཡང་མང་པོས་གྲ་སྒྲིག་བྱས་ནས་བསྡད་པ་རེད། གང་ལྟར་ང་ཚོ་ད་འཛམ་བུ་གླིང་འདིའི་སྒང་ལ་ཅིག་གི་ཨ་མའི་འོ་མས་བསྐྱངས་པའི་བྱམས་བརྩེའི་བློ་འདི་ང་ཚོ་ཅིག་གི་ག་སོགས་རེད། ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་ཡ་དངོས་གནས་བྱས་ན་དོ་སྣང་བྱ་དགོས་པ་རེད། དེ་རིང་ཁ་སང་ཤེས་ཡོན་ལབ་དུས་སེ་ཀུ་ལར་ཟེར་ཁོ་རང་གང་དུ་ཕྱིན་པ་མ་གཏོགས་ཅིག་སེམས་ཀྱི་ཞི་བདེའི་སྐོར་ལ་ཞེ་དྲག་བཤད་ཀྱི་མི་འདུག་བ། ས་ད་འདི་ང་རང་ཚོས་བྱས་ཙང་ད་ང་རང་ཚོ་ད་ཞི་བདེ་ཞི་བདེ་ལབ་ཙང་ནས་སེམས་ཀྱི་ཞི་བདེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གང་ལྟར་ངས་དེ་རིང་ཁ་སང་ ཅིག་བོད་ཀྱི་ཅིག་གོ་བརྡ་རུ་སྤྲད་ཡ་གཙོ་བོ་གཅིག་དེ་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་700་ཡོད་དུས་ཚང་མ་ལོ་མ་ཡི་ནུ་ཞོས་ཨེ་ནི་གསོས་བྱས། མ་ཡི་བརྩེ་བའི་འོག་ནས་ཨེ་ནི་འཚར་ལོངས་བྱེད་ཐུབ་པ་གཅིག་གྱུར་ཆགས་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་མིའི་སྤྱི་ཚོགས་འདི་བྱམས་བརྩེ་ལྡན་པ་ཅིག་གི་སྤྱི་ཚོགས་ཅིག་ང་ཚོ་ཡོང་ཡག་གི་རྒྱུ་ཆ་ཆ་ཚང་ཡོད་པའི་བཟོ་ཞིག་འདུག་ད་ང་ཚོ་རང་བཞིན་ལྷན་སྐྱེས་ཀྱི་བརྩེ་བ་ཡོད་བསྡད་པ་དེ་ཨེ་ཡང་གཅིག་གི་ཆབ་སྲིད་དང་ལྟ་གྲུབ་དང་དེ་འདྲའི་འདྲ་མི་འདྲའི་ཐོག་ནས་ཨེ་ནི་ང་ཚོ་དང་ཁོང་ཚོ་ཟེར་ཡ་སྐད་ཆ་བཤད་བྱས་ཨེ་ནི་འཁྲུག་པ་ལངས་བསྡད་ཡ་དེ་ཡོང་གི་ཡོད་རེད་པ། ད་འདི་སྐད་ཆ་མེད་པ་བྱས་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཡོངས་རྫོགས་ལོ་ཨ་མའི་བརྩེ་བའི་འོག་ནས་ལོངས་བསྡད་པ་གཅིག་གྱུར་རེད། དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་གཅིག་གིས་གཅིག་གི་བོད་ཀྱི་བརྩེ་བ་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་གི་ངས་བཤད་བསྡད་ཀྱི་ཡོད། ཆོས་ལུགས་ཡོད་ནའི་རེད་མེད་ནའི་རེད། གང་ལྟར་ཨེ་ནི་ལྟ་གྲུབ་འདྲ་མི་འདྲ་ཡོང་གི་རེད། དེ་ཡིན་ནའི་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་མི་དང་མིའི་བརྩེ་བ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ཙང་ཀ་ཨེ་ནི་ཅིག་ང་རའི་ངོས་ནས་ཆ་བཞག་ན་ཨེ་ནི་འཛམ་བུ་གླིང་འདི་སྒང་ལ་མི་འགྲོ་བ་ཚང་མ་ལོ་གཅིག་གིས་གཅིག་གི་བརྩེ་བ་ཅིག་ཆུང་ཆུང་སྒང་ནས་ཡོད་བསྡད་པ་འདི་ང་ཚོ་གོང་འཕེལ་བཏང་ནས་བྱས་ཙང་ང་ཚོ་དང་ཁོང་ཚོ་ཟེར་ཡག་གི་ཅིག་ཤོང་ལྡན་རུ་བྱས་དེ་འདྲ་མེད་པ་བྱས། མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་གི་བརྩེ་བ་བྱས་གཅིག་གིས་གཅིག་ལ་ཕན་ཐོགས་བྱེད་ཡག་ཅིག་གི་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་དངོས་གནས་འཛམ་གླིང་ཞི་བདེ་ཟེར་ནས་བཤད་བསྡད་ཡག་དེ་འདུག་སེ་ཡོང་གི་རེད་ལ། ཨེ་ནི་མི་རིགས་སྐད་ཆ་བཤད་ཡོད་མ་རེད། ཆོས་ལུགས་སྐད་ཆ་བཤད་ཡོད་མ་རེད། མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་མི་ཡི་བརྩེ་བ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འཛམ་བུ་གླིང་འདི་སྒང་ལ་ཡ་གཅིག་གི་གོ་མཚོན་བཀག་སྡོམ་བྱེད་ཡག་གི་ད་འབད་རྩོལ་རིམ་པ་མང་པོ་བྱས་ཡོད་རེད། ད་ལྟ་ཡིན་ནའི་བྱེད་ཀྱི་ཡོད་རེད། ཡིན་ནའི་གཙོ་བོ་གཙོ་བོ་དེ་སེམས་ཀྱི་ཞི་བདེ་ཡག་པོ་ཞིག་སྒྲུབ་ཐུབ་ན་ཨེ་ནི་ཕྱིའི་གོ་མཚོན་ལ་བེད་སྤྱོད་མེད་པ་ཆགས་ཀྱི་རེད་བ། གཞན་སེམས་ཀྱི་ནང་ལོགས་ལ་ང་ཚོ་དང་ཁོང་ཚོ་ཟེར་ཡག་གི་དེ་འདྲའི་གི་ཆགས་སྡང་གི་བློ་དེ་ཡོད་དུས་ཙང་ནས་ཨེ་ནི་ཤུགས་མ་ཐུག་གི་གོ་མཚོན་ལ་དོ་སྣང་བྱེད་བསྡད་ཡག་རེད་བ། དང་དོད་བྱེད་བསྡད་ཡག་རེད་ཡོང་བསྡད་ཀྱི་འདུག་བ། ད་འཛམ་བུ་གླིང་འདི་དངོས་གནས་དྲང་གནས་ཀྱི་གོ་མཚོན་མེད་པ། མི་ཚང་མ་ལོ་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་གི་བརྩེ་བ་བྱས་ཨེ་ནི། གཅིག་གིས་གཅིག་ལ་རོགས་བྱས་ཕན་བཏགས་མ་གཏོགས་མི་ཡིས་མི་ལ་དབང་ཡོད་བྱས་མི་ཡིས་མི་ལ་བཤུ་གཞོག་གཏོང་ཡག་ཟེར་མཁན་དེ་གི་དེ་ཨེ་ནི་ཁོ་རང་བཞིན་ལྷན་སྐྱེས་ཀྱི་ང་ཚོ་བསམ་བློ་འགྲོ་སྟངས་དང་ཁོ་འགལ་བསྡད་པ་ཅིག་གི་ང་ཚོ་བཤུ་གཞོག་བཏང་ནས་ཡོང་དུས་བཤུ་གཞོག་གཏོང་མཁན་ཚོའི་བསམ་བློ་ནང་ལ་བདེ་པོ་གང་ཡོད་མ་རེད། འཕྲལ་སེལ་གྱི་ཕན་ཐོགས་ཅིག་གི་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་ཅིག་གི་ཁེ་ཕན་ཡོང་ཡག་བསམ་བློ་བཏང་བསྡད་པ་ཞིག་མ་གཏོགས་ཕུགས་རྒྱང་རིང་པོའི་ང་རང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་རང་ཉིད་མི་དུང་ཕྱུར་700བྱས་བསྡད་པ་དེ་ནང་གི་མི་གཅིག་རེད། མི་ཀུན་ལ་བརྩེ་བ་བྱེད་ཡག་ད་དེ་ཨ་ནི་གལ་ཆེན་པོ་གཅིག་ལ་ངོས་འཛིན་བྱེད་ཡག་འོ་ད་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གཞན་མི་ཡིས་མི་ལ་དབང་ཡོད་བྱས། མི་ཡིས་མི་ལ་བཤུ་གཞོག་གཏོང་ཡག་ཟེར་མཁན་དེ་དེ་ད་དུས་ཚོད་ཡོལ་རེད། བྱས་ཙང་ཀ་ང་རང་ཚོ་མི་གཅིག་གྱུར་ཡིན་པ་གཅིག་ལ་ཨེ་ནི་གཅིག་གི་རྒྱལ་ཁབ་མི་འདྲ་དང་གཅིག་གི་ལམ་ལུགས་མི་འདྲ་བ་དེ་འདྲ་གི་ཐོག་ནས་ང་ཚོ་དང་ཁོང་ཚོ་ཟེར་ནས་དུམ་བུ་དུམ་བུ་རུ་བསམ་བློ་བཏང་བསྡད་དེ་ང་ཚོ་ནོར་འཁྲུལ་རེད་ཤག་མི་གཅིག་གྱུར་གྱི་འདུ་ཤེས་བཞག་ནས་ང་རང་ཚོའི་ཁ་རྒྱུན་ལས་ནམ་རྒྱུན་འདོན་པ་བཏོན་བསྡད་དེ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་མ་གཏོགས་ང་ཚོ་ཟེར་ཡ་བྱས་ནས་ཟེར་ཡ་ཅིག་ཤེས་ཀྱི་མི་འདུག་བ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་ནས་ང་ཚོ་ནམ་རྒྱུན་ནས་ཚིག་འདི་བཏོན་བསྡད་ཀྱི་ཡོད་རེད་ལ། འདི་བསམ་བློ་བཏང་བསྡད་དུས་ཙ་ནས་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཤག་ང་ཚོ་མི་གཅིག་གྱུར་གྱིས་གཅིག་གིས་གཅིག་གི་བརྩེ་བ་བྱས། གཅིག་གིས་གཅིག་ལ་ཕན་ཐོགས་བྱེད་ཡ་ཞིག་མ་གཏོགས་ང་ཚོ་དང་ཁོང་ཚོ་ཟེར་ཡ་སྐད་ཆ་དེ་དུས་ཚོད་ཡོལ་བའི་སྐད་ཆ་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ནས་ཁ་ལ་ཡར་དཔེ་ཆུང་ཆུང་སྒང་ནས་གོམས་བསྡད་ཡོད་རེད་བ། སེམས་ཅན་ཐམས་ཅད་ཟེར་བསྡད་ཡ་ཅིག་དེ་དཔེ་རྩ་ཆེན་པོ་རེད་ད། ང་ཚོ་དང་ཁོང་ཚོ་ཟེར་ཡ་སྐད་ཆ་དེ་མེད་པ་བྱས། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བྱུང་ན། སྡུག་བསྔལ་དང་བྲལ་བ་བྱུང་ན་ཟེར་ནས་དེ་འདྲའི་ཅིག་གི་ད་བསམ་བློ་ཅིག་གོམས་བསྡད་དུས་ཙ་ནས་ཁོ་རང་བཞིན་གྱིས་ང་ཚོ་དང་ཁོང་ཚོ་བྱས་ནས་ཨེ་ནི་ཅིག་རང་ཕྱོགས་བདེ་བ་གཞན་ཕྱོགས་ལ་ཨེ་ནི་ཅིག་ཕ་གི་ཕར་ཇི་མི་སྙམ་པར་ཅིག་གནོད་པ་བྱེད་ཡ་བཟོ་འདྲ་དེ་ཚོ་བྲལ་ཏེ་ཨེ་ནི་ག་ལེ་ལ་ཡ་མེད་པ་ཆགས་ཡ་ཅིག་ཡོང་གི་འདུག་བ། ད་ངས་ང་ཚོ་ཉམས་ལེན་བྱེད་དུས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད་ལ། ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཡིན་ནའི། ང་ཚོའི་ལུང་པ། ཁོ་ཚོའི་ལུང་པ། ང་ཚོའི་མི་རིགས། ཁོ་ཚོའི་མི་རིགས་ཟེར་སྐད་ཆ་དེ་མ་དགོས་བྱས། ང་ཚོ་ཚང་མ་ལོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཀུན་ལ་ཕན་པ་སྒྲུབ་ཡ་ཅིག་གི་སེམས་ཤུགས་སྐྱེད་བསྡད་ཀྱི་ཡོད་རེད་ལ། བསམ་བློ་འདི་འཁྱེར་ནས་འཛམ་བུ་གླིང་ས་ཆ་ག་ས་ག་ལ་སླེབས་པའི་ཁ་ཐུག་ལ་ང་ཚོ་ཚང་མ་ལོ་གཅིག་གིས་གཅིག་གི་བརྩེ་བ་བྱེད་དགོས་དང་ཕན་སེམས་བྱེད་དགོས་སྐད་ཆ་བཤད་དུས་ཙང་ནས་ཚང་མས་དགའ་པོ་བྱེད་ཀྱི་འདུག་བ། འདི་དཔེ་གལ་ཆེན་པོ་རེད་ཤག་ཨེ་ནི་ཚང་མ་ལོ་ད་ཁ་གཅིག་གྲགས་ཀྱི་འཛམ་གླིང་ཞི་བདེ་ཞི་བདེ་ཟེར་ཡ་དེ་དེ་འདྲ་ཅིག་ཐོག་ནས་ཡོང་དགོས་རེད་བ། ཞི་བདེ་གནམ་ནས་བབས་ཡ་ཡོད་མ་རེད། ཞི་བདེ་ས་ནས་སྐྱེ་ཡ་ཡོད་མ་རེད། ཞི་བདེ་དཀྲུག་མཁན་ནི་ང་རང་ཚོ་མི་རེད། མིའི་སྐྱེས་ཙམ་ཉིད་ནས་ཞི་བདེ་དཀྲུག་མཁན་ཅིག་མ་རེད། ཁོ་རང་བྱམས་བརྩེའི་རང་བཞིན་ལྡན་པ་ཞིག་རེད། ཁོ་ག་ལེ་ག་ལེ་ལ་ཡ་ཅིག་གི་སློབ་སྦྱོང་བྱས་ཡོང་དུས་ཙང་ནས་ཅིག་གི་སེམས་ཀྱི་ཞི་བདེའི་ཐོག་ལ་ཞེ་དྲག་རང་ཅིག་གི་ག་སོགས་རེད། ཡིད་གཟབ་དང་དམིགས་བསལ་གྱི་བོད་སྐད་དང་དོ་སྣང་རོགས་མ་བྱེད་པ་བྱས། ཨེ་ནི་ཕྱི་ལོགས་ཀྱི་ད་སྟོབས་ཤུགས་དང་ཅིག་དེ་འདྲའི་གི་འགྲོ་སྟངས་དེ་བསམ་བློ་བཏང་བསྡད་ཀྱི་འདུག་བ། ད་བྱས་ཙང་ང་ཚོ་ད་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཀུན་ལ་བརྩེ་བ་སྒོམ་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ང་རང་ཚོ་མི་གཅིག་གྱུར་གྱི་འདུ་ཤེས་དེ་གལ་ཆེན་པོ་རེད་ཤག་ཞེས་ང་ཡི་འཛམ་བུ་གླིང་ལྷོ་བྱང་ཤར་ནུབ་དེ་འདྲའི་ལུང་པ་འདྲ་མི་འདྲ་སླེབས་ཀྱི་ཡོད་རེད། མི་གཅིག་གྱུར་གྱི་འདུ་ཤེས་ཁོ་རའི་ཐོག་ནས་ང་རའི་བསམ་བློ་ཡི་དེ་ཁྱེད་ཁོ་ཚོ་ལས་ང་ཚོ་མི་གཅིག་གྱུར་དང་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། མི་ཡིས་མི་ལ་རོགས་བྱས། ཨེ་ནི་ཕན་པ་སྒྲུབ་ཡ་མ་གཏོགས་མི་ཡིས་མི་ལ་གནོད་པ་བྱེད་ཡ་དང་བཤུ་གཞོག་གཏོང་ཡ་སྐད་ཆ་མ་རེད་ད་ཟེར་ནས་ངས་འདི་འཛམ་བུ་གླིང་ག་ས་ག་ལ་ང་སླེབས་པའི་ཁ་ཐུག་ལ་ངས་འདི་བཤད་བསྡད་ཀྱི་ཡོད། འདི་དཔེ་གལ་ཆེན་པོ་རེད་ཤག་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཀུན་ལ་ཕན་བདེ་སྒྲུབ་ཡ་ཅིག་གི་བསམ་བློ་འདི་གལ་ཆེན་པོ་ཞེ་པོ་ཞིག་འདུག་ཨོ་གལ་སྲིད་དེ་ནས་ཡ་མོན་གྱི་ཕྱོགས་ལ་ཡ་ཕྱིན་བྱས་ཡོད་པ་ལས་ངས་བསླབ་བྱ་ད་ག་རང་བརྒྱབ་ཡིན། ང་ཚོ་མི་གཅིག་པ་རེད་ད། གཅིག་གིས་གཅིག་ལ་ཡ་བརྩེ་བ་བྱས། གཅིག་གིས་གཅིག་ལ་ཕན་བཏགས་ཡ། ཨེ་ནི་གང་ལྟར་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་ད་དུང་ཕྱུར་ཁ་ཤས་ཤིག་འདུག་ཚང་མ་ལོ་ང་ཚོ་མཉམ་དུ་ལ་བསྡད་ནས་འཚོ་དགོས་ཀྱི་ཡོད་རེད། བྱས་ཙང་ཀ་ཀུན་དང་མཐུན་པོ་ཅིག་དང་ཀུན་ལ་བྱམས་བརྩེ་ལྡན་པ་ཅིག་གིས་བྱེད་ཀྱི་ཡིན་ན་ཨེ་ནི་དངོས་གནས་འཛམ་གླིང་ཞི་བདེ་ཟེར་ཡ་ཅིག་ཡོང་གི་རེད། ངས་འདི་རྟག་པར་བཤད་བསྡད་ཀྱི་ཡོད། ང་རའི་བསམ་བློའི་ནང་ལ་ད་ག་རང་སེམས་ཅན་ཐམས་ཅད་ཟེར་ཡ་དེ་སྨོན་ལམ་རྒྱག་གི་ཡོད་རེད་ལ། སྨོན་ལམ་རྒྱག་པ་ནང་བཞིན་ལག་ལེན་གྱི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་ཚང་མ་ལོ་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་གི་བརྩེ་བའི་བསམ་པ། གྲོགས་པོའི་འདུ་ཤེས། དེ་འདྲའི་ཅིག་གི་བློ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ང་རང་ཚོ་བོད་གངས་ཅན་ལ་ཆ་བཞག་ན་ད་ཆོས་བརྒྱུད་འདྲ་མི་འདྲ་ཡོད་རེད། ང་ཚོ་ཚང་མ་ལོ་ཅིག་དངོས་གནས་དྲང་གནས་ཀྱི་ མི་ལྟ་གྲུབ་ཀྱི་ཐོག་ལ་ཕྲན་བུ་ཕྲན་བུ་མི་འདྲ་བ་ཡོང་གི་ཡོད་རེད། བཅོམ་ལྡན་འདས་ཁོ་རང་གི་ཆ་བཞག་ནས་གདུལ་བྱའི་ཁམས་དང་མོས་པའི་ཁྱད་པར་དང་བསྟུན་ནས་འཁོར་ལོ་དང་པོ། འཁོར་ལོ་བར་པ། འཁོར་ལོ་ཐ་མ་ཟེར་འདི་འདྲ་ཡོང་གི་འདུག་བ། བྱས་ཙང་ཁམས་དང་མོས་པ་དང་བསྟུན་ནས་འགྲོ་དགོས་ཡ་ཅིག་གོ། གང་ལྟར་མི་ལ་ཕན་ཐོགས་ཡོང་གི་ཡོད་རེད། ཁམས་དང་མོས་པ་དང་མ་བསྟུན་པ་བྱས་ནས་རང་ཤེད་བྱས་ནས་ཕྱིན་པ་ཡིན་ན། ཞེ་ས་མ་ཞུས་ན་བཅོམ་ལྡན་འདས་ཁོ་རང་གིས་རང་ཤེད་གནང་གི་མི་འདུག་ག། བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པ་དེ་ཡིན་ཏེ། ཁྱེད་རང་ཚོ་བརྟག་དཔྱད་བྱེད་ཅེས་གསུང་གི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོས་གང་ལྟར་ཅིག་སོ་སོའི་ཁམས་དང་མོས་པ་རབ་དེ་ཡིན་ཏེ་འདུག། མི་འདྲ་ཡོད་བསྡད་པ་དེ་དེ་ང་ཚོ་ངོས་འཛིན་བྱེད་དགོས་རེད། ད་ཚང་མ་ལོག་གི་གཅིག་གྱུར་གྱི་གནད་འགག་རོ་ག་རེ་ཟེར་ན། སེམས་ཅན་ཐམས་ཅད། ད་དེ་མེད་ན་ཡང་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་འགྲོ་བ་སེམས་ཅན་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར། དེའི་ནང་ཚན་ནས་ང་རང་ཚོ་མི་ཚང་མ་ལོག་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་གྱུར། ཨ་ནི་མིའི་ཀླད་པ་ཡོད་བསྡད་པ་དེ་གཅིག་གྱུར། དེའི་ཐོག་ནས་ཚང་མ་ལོག་མཐུན་པོ་བྱས་འཆམ་པོ་བྱས་དཔེ་གལ་ཆེན་པོ་རེད་ཤག། མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་གི་བརྩེ་བ་ཟེར་ཡ་དེ་བྱུང་ན། དངོས་གནས་ང་རང་ཚང་མ་ལོག་གི་འཛམ་གླིང་ཞི་བདེ་ཟེར་ནས་བཤད་ཀྱི་ཡོད་རེད། འོ་ད་དེ་ཡོང་ཡག་དེ་བརྩེ་བ་དེ་ཡག་པོ་བྱུང་ན། ཨ་ནི་རང་ཕྱོགས་དང་གཞན་ཕྱོགས་སྐད་ཆ་གང་མེད་པ་བྱས། མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཀུན་ལ་བརྩེ་བ་བྱེད་ཡག་བྱུང་ན། དངོས་གནས་འཛམ་གླིང་ཞི་བདེ་ཟེར་ཡག་དེ་འདུག་སེ་ཡོང་གི་རེད། ཨ་ནི་ཆོས་ལུགས་མི་འདྲ་བ་དང་ཅིག་གི་ལུང་པ་སོ་སོའི་ཅིག་ཡང་ཅིག་དཔེར་ན་གཟུགས་ཀྱི་འགྲོ་སྟངས་ཆ་བཞག་ནས། དཔེར་ན་ཨ་ཧྥེ་རི་ཁའི་མི་རིགས་མང་པོ་ཅིག་པགས་པའི་མདོག་དེ་ནག་པོར་བྱས་བྱས་ཨ་ཧྥེ་རི་ཁའི་མི་དེ་འདྲ་བརྗོད་ཀྱི་ཡོད་རེད། ཕྲན་བུ་ཕྲན་བུའི་བཟོ་ལྟ་མི་འདྲ་དང་ཚོས་གཞི་མི་འདྲ་ཡོད་རེད་དེ། ཚང་མ་ལོ་མི་གཅིག་གྱུར་མ་གཏོགས་ང་ཚོ་ཁོང་ཚོ་བྱས་ནས་ཟེར་ཡག་མི་འདུག་ག། ཀུན་ལ་བརྩེ་བ་བྱེད་ཡག་དེ་དཔེ་གལ་ཆེན་པོ་རེད་ཤག། ང་ཚོ་འཛམ་གླིང་ཞི་བདེ་ཟེར་ཡག་དེ་དེ་འདྲ་ཅིག་ཐོག་ནས་ཡོང་གི་རེད། དེ་ང་དེ་ལུང་པ་འདྲ་མི་འདྲ་སླེབས་ཙང་ནས་ངས་ཚང་མ་ལོག་ལ་དེ་གཙོ་འདོན་ཅིག་བཤད་བསྡད་ཀྱི་ཡོད། ང་ཚོ་མི་གཅིག་གྱུར་རེད་ཟེར་ཡག་དེ། འདི་ད་རེས་དེ། ཁྱེད་རང་ཚོ་ཆོས་གྲོགས་མང་པོ་སླེབས་ཡོད་རེད། ངས་འདི་བཤད་སྙིང་འདོད་སོང་། ད་ནང་གསེས་ཀྱི་སངས་རྒྱས་པའི་ཆོས་ལ་ཆ་བཞག་ན། ཨེ་ནི་བཅོམ་ལྡན་འདས་རང་གིས་འདི་གསུང་གི་འདུག་ག། ངའི་ཆོས་ལུགས་ལ་རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་བོ་ཡིན་ཟེར་ནས་གསུང་ཡག་དེ། རིགས་རུས་ཀྱི་སྐད་ཆ་བཤད་ཡ་ཡོད་མ་རེད། ཚང་མ་ལོག་གི་ལག་ལེན་ཡག་པོ་ཅིག་བཀལ་ནས། གཙོ་བོ་གཙོ་བོ་དེ་སེམས་ཀྱི་བརྩེ་བ་དེ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཟེར་བཅོམ་ལྡན་འདས་ཁོ་རང་ཆ་བཞག་ནས་དངོས་གནས་དྲང་གནས་གྲངས་མེད་གསུམ་གྱི་ཚོགས་བསགས་ནས། གཙོ་བོ་ཨེ་ནི་བརྩེ་བ་ཐུགས་རྗེ་ཆེན་པོའི་གཞན་དབང་ལ་བཏང་ནས་ཞེ་པོ་ཅིག་ག་གཞན་དབང་དུ་གྱུར་པའི་སྒོ་ནས་ཨེ་ནི་གཞན་ལ་ཕན་བདེ་སྒྲུབ་ཡག། ད་དང་པོ་སེམས་བསྐྱེད། བར་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས། དེ་ཚང་མ་ལོ་གཞན་ལ་བརྩེ་བའི་བློ་དེ་དགོངས་པ་བཞེས་ནས་བྱུང་བ་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་བཏོན་བསྡད་ཡག་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་མཚོན་པའི་ཨེ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་དེ་ཐམས་ཅད་ལོ་ད་གཞན་ཕན་གྱི་དགོངས་པ་བཞེས་ནས་དེ་བྱུང་བ་རེད། ཨེ་ནི་ང་རང་ཚོ་བཅོམ་ལྡན་འདས་ལ་སྐྱབས་སུ་མཆི་ནས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན་ཞིག་ཡིན་དུས། ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་གྱི་བློ་དེ་ཨེ་ནི་བས་སོ་སོའི་ཉམས་ལེན་གྱི་གཙོ་བོ་ལ་བསམ་བློ་བཏང་། ང་རང་ཚོ་བོད་ལ་ཆ་བཞག་ན་ཅིག་གི་ཨེ་ནི་ཆོ་ག་འདྲ་མི་འདྲ་རུ་ཅིག་གི་ལྷ་ཡི་རྣལ་འབྱོར་འདྲ་མི་འདྲ་རུ་ཡོད་རེད་དེ། ཡིན་ནའི་ཨེ་ནི་ཐུན་མོང་གི་དཔེ་དེ་བསླབ་བྱ་གཙོ་བོ་དེ་སེམས་པ་བཟང་པོ་བྱེད་དགོས་དེ་རེད་འདུག་བ། ཨེ་ནི་དེར་དེ་ད་ཆོས་གྲོགས་སླེབས་པ་ཚོ་ཚང་མ་ལོ་ཨེ་ནི་ ང་རང་ཚོ་མིས་མི་ལ་བརྩེ་བ་བྱེད་ཡ་དང་མི་ཙམ་དུ་མ་ཟད་པའི་སྲོག་ཆགས་ཚང་མ་ལོག་ལ་ཡ་བརྩེ་བའི་བློ་ཡག་པོ་གོམས། སུ་གཅིག་ལ་གནོད་པ་མ་བྱེད་པ་བྱེད། དངོས་གནས་ཅིག་སོ་སོ་ག་པར་སླེབས་པ་ཡིན་ནའི་ཞེས་ཀུན་གྱིས་ཕ་གི་མཛའ་བཤེས་ཆགས་ཡ་ཅིག་གི་དེ་ཨེ་ནི་ང་རའི་ཉམས་ལེན་འདི་བྱེད་ཀྱི་ཡོད། ཨེ་ནི་ཁྱེད་རང་ཚོས་འདི་དགོངས་པ་བཞེས་བྱས། རེད་དང་། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི་ང་ཚོ་ནམ་རྒྱུན་རྟག་པར་བཏོན་བསྡད་ཀྱི་ཡོད་རེད་བ། སོ་ད་དེ་འོ་ད་ག་ཚོད་ཐུབ་ཐུབ་ཀྱི་སེམས་པ་བཟང་པོ་བྱས། ཀུན་ལ་བོད་སྐད་ཕན་བདེ་སྒྲུབ་ཡག་འོ་ད་དེ་ཀོ་ཚང་མས་དགོངས་པ་འཇགས། ཨེ་ནི། རང་གཞན་དོན་ནི་རབ་བསྒྲུབ་ཕྱིར་ཟེར། རང་དོན་ཆ་བཞག་ནས་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཡོད་མ་རེད། གཞན་དོན་སྒྲུབ་ཡག་ཡིན་ནའི་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་མི་འདུག་ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལ་དཔེར་ན་ངའི་ངོས་ནས་ཆ་བཞག་ནས་བྱང་ཆུབ་ཀྱི་སེམས་ལ་བསམ་བློ་ཞེ་པོ་བཏང་གི་ཡོད། རེད་དང་ཨེ་ནི། ཅིག་གིས་བྱང་ཆུབ་ཀྱི་སེམས་དུ་བསམ་བློ་བཏང་ན་ཨེ་ནི། དཔེ་དེ་མིག་ལ་མིག་ཆུ་འཁོར་ཡག་དེ་འདྲས་ཀྱི་ཅིག་གི་ཤུགས་མ་ཆུག་གི་ཞིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲས་ཡིན་དུས་ང་རང་ཚང་མ་ལོ་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་ཡག་དེ་ཨེ་ནི་ཚང་མས་བློ་ལ་འཇགས་པ་བྱས་ཨེ་ནི། ཉམས་ལེན་གནང་ཤོག་ཨ། རྒྱལ་བ་རིན་པོ་ཆེ་ཨེ་ནི། ག་དུས་ཡིན་ནའི་ཅིག་ཞི་དུལ་རུ་ཅིག་ཡོང་གི་འདུག་ཟེར་ནས་ཟེར་དུས་ཨ་དེ་རིགས་རུས་ཀྱི་སྐད་ཆ་མ་རེད། ངས་བྱང་ཆུབ་སེམས་ཤུགས་ཆེན་པོ་སྒོམ་གྱི་ཡོད་རེད། སོང་ཙང་ད་དེའི་ལག་རྗེས་ཁོ་ཨེ་ནི་རང་བཞིན་གྱིས་ཅིག་འཛུམ་ཤིག་ཤིག་རུ་བ་པའི་འཛུམ་བག་བྲོ་དེ་ངས་ཅིག་གིས་མཐོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས། ཁྱེད་རང་ཚང་མ་ལོག་གི་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཡ་དགའ་དད་ག་ཚད་ཡོད་པ་དེའི་ཚོད་ཀྱིས་སོ་སོ་སེམས་པ་བཟང་པོ་བྱས་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད། བྱས་ཙང་ང་རང་ཆ་བཞག་ན་དེ་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ངའི་ཉམས་ལེན་གྱི་གཙོ་བོ་ཆགས་བསྡད་ཀྱི་ཡོད། དེ་རང་ཤུགས་ཀྱིས་སེམས་ལ་ཞི་བདེ་ཡོང་ཡ། ཨ་ནི་འཕྲོད་བསྟེན་གྱི་ཆ་ནས་ཞེ་པོ་ཅིག་ཕན་ཐོགས་ཡོད་བསྡད་པ། དེ་འདྲ་ཡིན་དུས་ཚེ་སྒྲུབ་ཡག་ཤོས་དེ་བྱང་ཆུབ་སེམས་སྒོམ་ཡ་རེད་ཤག་ད་ག་ནང་བཞིན་འཛམ་བུ་གླིང་འདི་སྒང་ལ་ཅིག་དཔེར་ན་བོད་ལ་ཆ་བཞག་ན་ཅིག་རྒྱ་ནག་གུང་ཁྲན་ཏང་གི་བར་སྐབས་བོད་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་པ་རེད་དེ། ཡིན་ནའི་འདི་གི་འདི་ཁོང་ཁྲོ་ཟ་ཡ་ཁྱོན་ནས་མི་འདུག་དེའི་དེ་ལ་དཔེ་བརྩེ་བའི་བློ་སྐྱེ་ཡ་ཅིག་གི་གཏི་མུག་གི་དབང་གིས་དེ་འདྲ་བྱུང་ཤག་ཆགས་སྡང་གི་དབང་གིས་དེ་འདྲ་བྱུང་ཤག་བསམ་ནས་བརྩེ་བ་སྐྱེ་ཡ་ཞིག་མ་གཏོགས་དེའི་ཁོང་ཁྲོ་ཟ་ཡ་བཟོ་འདྲ། ཞེད་སྣང་བཟོ་འདྲ་དེ་འདྲའི་ཕལ་ཆེར་ཡོང་ཡ་མི་འདུག་བྱས་ཙང་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་རེད་ཤག་བྱས་ཙང་ཀ་ཨ་ནི་ཁྱེད་རང་ཚོ་དེ་ཡི་དེ། ཏཱ་ལའི་བླ་མ་ཟེར་ནས་ང་ཡང་དགའ་བོ་རུ་བྱེད་ཀྱི་ཡོད་རེད། བྱས་ཙང་ཀ་ད་ང་ཡང་ཅིག་ཁྱེད་རང་ཚོ་ཏོག་ཙམ་སེམས་ཐག་ཉེ་པོ་རུ་བྱེད་ཀྱི་ཡོད་ན། གཞན་ཕན་གྱི་བློ་བྱང་ཆུབ་ཀྱི་སེམས་ཟེར་དེ་འདི་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། ད་གིན་བཤད་མ་ཐག་པ་ནང་བཞིན་རེད། ང་རང་ཆ་བཞག་ན་བྱང་ཆུབ་ཀྱི་སེམས་བསྒོམས་པའི་རྐྱེན་གྱིས་གང་ལྟར་ཅིག་སེམས་ཀྱི་ཞི་བདེ་རང་བཞིན་གྱིས་གནས་བསྡད་ཡ། སུ་དང་འགྲོགས་ན་ཡང་བྱམས་བརྩེའི་བློ་ཞིག་མ་གཏོགས་ཅིག་དེ་ཆགས་སྡང་ཕྲག་དོག་དེ་འདྲའི་ཕལ་ཆེར་མ་ཡོང་ངེས་རེད། ས་དེ་འདྲ་ཡིན་དུས་ཆོས་གྲོགས་ཚང་མ་ལོག་གི་བྱང་ཆུབ་ཀྱི་སེམས་ཡག་པོ་སྒོམ་རོགས་གནང་། ཨ་ནི་དེའི་བྱང་ཆུབ་ཀྱི་སེམས་སྟོན་པའི་གཞུང་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་བདག་གཞན་མཉམ་བརྗེའི་བློ་སྦྱང་ཡག་ཡག་པོ་ཞེ་པོ་ཅིག་འདུག་ང་ཡང་འདི་དུས་དུས་དུས་ལ་ཀློག་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་ཨེ་ནི་དབུ་མ་འཇུག་པའི་ནང་ལ་ཡིན་ནའི་ཅིག་གང་ལྟར་ཅིག་གཞན་དོན་གྱི་གཞན་ཕན་གྱི་བློ་སྐྱེ་ཡ་དེ་གལ་ཆེན་པོ་གསུང་གི་འདུག་བ། དེ་ཡིན་ནའི་ཚང་མ་ལོག་སེམས་ལ་བཞག་ཨེ་ནི། སེམས་པ་བཟང་པོ་བྱེད་ཡག་གི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་འདི་ཉིན་རེ་བཞིན་དུ་ག་ཚོད་ཐུབ་ཐུབ་ཀྱི་ཉམས་ལེན་བྱེད། ཨ་ནི་དེ་རྒྱལ་བ་རིན་པོ་ཆེ་རྩ་ནས་ཆོས་འབྲེལ་ཐོབ་ཡག་གི་ཆོས་སྙིང་པོ་འདི་བྱང་ཆུབ་སེམས་སྒོམ་ཡག་འདི་རེད། འདི་ཁྱེད་རང་ཚང་མ་ལོ་སེམས་ལ་ཡག་ངེས་པ་བྱེད། ཨ་ནི་ཧུར་ཐག་བྱེད། ཨ་ནི་གཞན་དག་དམིགས་བསལ་ཞུ་ཡག་གང་ཡང་མི་འདུག་ང་རང་ཚོ་ད་ཅིག་རྒྱ་གར་ལ་ཆ་བཞག་ནས་གྲུབ་མཐའ་མི་འདྲ་བ་མང་པོ་ཡོད་རེད། བོད་ལ་ཆ་བཞག་ནས་ས་དགེ་བཀའ་རྙིང་ཟེར་ནས་མང་པོ་ཡོད་རེད། ཇོ་ནང་དེ་འདྲ་མང་པོ་ཡོད་རེད། ཡིན་ན་ང་རང་ཚང་མ་ལོ་ཨ་ནི་སྟོན་པ་གཅིག་གི་རྗེས་འབྲང་རེད་ལ། ཚང་མས་པའི་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཡ་གཅིག་གྱུར་ཆགས་བསྡད་དུས་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ངའི་ངོས་ནས་ཆ་བཞག་ན་ཡང་། རྩ་བའི་མིའི་འབྱུང་ཁུངས་བྱས་ན་དགེ་ལུགས་པ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ས་སྐྱ་བཀའ་བརྒྱུད་ཇོ་ནང་རྙིང་མ་དེ་ཚོའི་ཨ་ནི་བླ་མ་མང་པོའི་རྩ་ནས་ངས་གསུང་ཆོས་ཞུས་ནས་ཚང་མ་ལོག་ལ་ཡ། མོས་གུས་དག་སྣང་གཅིག་གྱུར་བྱས་ཏེ་ཉམས་ལེན་བྱེད་བསྡད་ཀྱི་ཡོད། ཚང་མ་ལོག་གི་ས་དགེ་བཀའ་རྙིང་ཐུགས་མཐུན་ཁྲིམས་གཙང་བྱས་ཏེ་གལ་ཆེན་པོ་རེད། ཤེས་སོང་ཨ། དེ་འདྲས་ཀྱི་གཅིག་གི་ཆོས་ལུགས་ཀྱི་སྲོལ་རྒྱུན་རུ་ཕྲན་བུ་ཕྲན་བུ་མི་འདྲ་བ་ཡོད་པ། ཨ་ནི་མིང་མི་འདྲ་བ་ཡོད་པ་རྒྱུ་མཚན་དུ་བྱས་ཏེ་ཡང་ང་ཚོ་དང་ཁོང་ཚོ་ཟེར་ནས་བཤད་ན་དེ་ནོར་འཁྲུལ་རེད། ཨ་ནི་ཚང་མས་དེ་དང་ཅིག་རིས་སུ་མ་ཆད་པའི་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པ་ཚང་མ་ལོག་ལ་ཡ་ཨ་ནི་དད་གུས་དད་མོས་གཅིག་གྱུར་བྱས་ཏེ་གལ་ཆེན་པོ་འདུག་ཨ་ནི་ཕལ་ཆེར་དེ་འདྲ་ཞིག་མིན་འགྲོ། ཨ་ནི་གཞུག་གུ་དེ་ད་ང་རང་གིས་དེ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་ཅིག་སྒོམ་ན་བསམ་དྲན་སོང་། ད་དེ་ག་འདྲ་རེད་ལབ་ན། ཨ་ནི་ད་བཤད་མ་ཐག་པ་ནང་བཞིན་གྱི་རང་ཉིད་ཀྱིས་མཚོན་པའི་ཅིག་སྲིད་པ་གསུམ་གྱི་སེམས་ཅན་ཚང་མ་ལོ་གང་ལྟར་གཞན་གཅེས་འཛིན་གྱི་བློ་དེ་རྒྱུ་ཆ་ཚང་མ་ལོག་ལ་ཡོད་རེད། ད་འདི་གཞན་གཅེས་འཛིན་གྱི་བློ་དེ་ཏོག་ཙམ་ཤུགས་ཆེ་རུ་བཏང་། ཨ་ནི་རང་གཅེས་འཛིན་གྱི་བློ་དེ་དཔེ་ཞེ་པོ་ཅིག་གི་དཔེ་སོ་སོ་རང་ཉིད་ཀྱི་ཁེ་ཕན་གཙོ་བོ་བསམ་བློ་གཏོང་བསྡད་ཡ་དེ་ཏོག་ཙམ་ཉུང་རུ་བཏང་བྱས། གཞན་ཕན་བྱང་ཆུབ་ཀྱི་སེམས་དེ་ག་ཚོད་ཐུབ་ཐུབ་ཀྱི་ཕར་བློ་སྦྱང་གི་ཡིན་ན། རང་བཞིན་གྱིས་ད་གིན་ལབ་པ་ནང་བཞིན་རེད། བསམ་བློ་དེ་ལྷོད་ཤིག་ཤིག་ཆགས་ཡ་ཅིག་གི་ཡག་པོ་ཞེ་པོ་ཅིག་རེད། འདིའི་ཐོག་ལ་ཡ་ཨ་ནི་ཞེས་ང་རང་ཚོ་སྣང་སྲིད་ཀྱི་ཆོས་འདི་ཡིད་དུ་ཚང་མ་ལོ་ཨ་ནི་དོན་སྟེང་ནས་ང་རང་ཚོ་ལ་མ་རིག་པ་དང་དེའི་བག་ཆགས་ཀྱི་དབང་གིས་ཆོས་གང་སྣང་ན་ཡང་དོན་སྟེང་ནས་ཡོད་པ་ཅིག་བློ་ལ་སྣང་ཡོང་གི་འདུག་ག་ད་འདི་བཏགས་དོན་བཙལ་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་གིས། ཨོ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨེ་ནི་མིང་གི་དབང་གིས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོ་བོའི་སྒོ་ནས་ཨེ་ནི་རང་ཚུགས་ཐུབ་པ་བྱས་ནས་གྲུབ་བསྡད་པ་ཅི་ཡང་ཡོད་མ་རེད། ཨོ་དེ་འདྲ་ཡིན་དུས་ཆོས་ཐམས་ཅད་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་མེད་པ། ཨེ་ནི། གང་ལྟར་བརྟེན་ནས་འབྱུང་བའི་རྟེན་འབྱུང་ཙམ་ཞིག་མ་གཏོགས་ཁོ་གང་ལྟར་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མེད་བསམ་པ་ཅིག་གིས་བསམ་བློ་ཞིག་བཏང་། ད་སྔོན་ལ་ཆོས་ཐམས་ཅད་སེམས་ཅན་ཐམས་ཅད་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་གི་གོང་དུ་ཞུས་པ་ནང་བཞིན་དེ་ཡག་པོ་ཅིག་བསམ་བློ་བཏང་ནས་རང་རང་སོ་སོའི་སྙིང་གའི་ཐད་རྒྱ་དེ། ཨེ་ནི་འོད་དཀར་པོ་སྒོར་སྒོར་ཞིག་བསམ་བློ་བཏང་། དེ་ནས་ཨེ་ནི་སྣང་སྲིད་ཀྱི་ཆོས་འདི་ཐམས་ཅད་ལ་དོན་གྱི་ངོ་བོའི་སྒོ་ནས་ཡོད་པ་ཞིག་བློ་ལ་སྣང་ཡོང་གི་ཡོད་རེད་དེ། སྣང་བ་ལྟར་དུ་གྲུབ་མི་འདུག་བསམ་པ་ཅིག་གིས། སྟོང་ཉིད་ཀྱི་ལྟ་བ་ཏོག་བསམ་བློ་ཞིག་བཏང་ནས་དེ་ཨེ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པའི་རྣམ་ཅན་ཞིག་ཏུ་ཕར་གྱུར་བསྐྱེད་ནས་རང་གི་སྙིང་དབུས་ལ་ཡར་འདུག་སེ་བཅངས། ཟླ་བ་རྡོ་རྗེ་སེམས་བསྐྱེད་ཡ་ཟེར་མཁན་དེ་འདྲ་ཞིག་རེད། ང་ཆ་བཞག་ནས་པའི་ཉིན་ལྟར་ཞེས་ཟླ་བ་རྡོ་རྗེ་སེམས་བསྐྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་ད། དེ་ཁོ་ང་ར་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་གི་ཆགས་ཡོང་དུས་ཆོས་གྲོགས་ཚོ་ལ་ཡིན་ནའི་ དེ་ཏན་ཏན་100%ཐམ་པ་ཕན་ཐོགས་ཡོང་གི་རེད་བསམ་པ་ཅིག་གིས་ང་དེ་ཡིད་ཆེས་ཡོད། ད་སྐབས་སུ་བབ་པ། ཚང་མ་ལོག་གི་ཐམས་ཅད་རྣལ་འབྱོར་གྱི་སེམས་སྒོམ་ཡག་ཅིག་གིས། ད་སྔོན་ལ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་སེམས་ཅན་ཐམས་ཅད་ཨ་ནི་གཉེན་དུ་མ་གྱུར་པ་ཅི་ཡང་ཡོད་མ་རེད། གང་ལྟར་ཇི་ཙམ་གྱིས་གཞན་ལ་ཕན་བདེ་སྒྲུབ་པའི་བློ་ཡོད་ན་སོ་སོ་སྐྱིད་པ་ཡོད་རེད། ཚེ་རིང་བ་ཡོད་རེད། ལུས་བདེ་ཡོད་རེད། འོ་ཚེ་སྒྲུབ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཚེ་སྒྲུབ་ཀྱི་མཆོག་རེད། གང་ལྟར་འཛམ་བུ་གླིང་འདི་སྒང་ལ་ཀུན་དང་མཐུན་པ་བྱུང་ན་ད་འདི་ཕན་གྱི་རེད་བ། ཇི་ལྟར་བྱང་ཆུབ་ཀྱི་སེམས་ཀྱི་གཞན་ཕན་གྱི་བློ་དེ་གིས་ཀུན་དང་མཐུན་པ་ཡོང་ཡག་ལ་ཕན་ཐོགས་ཞེ་པོ་ཞིག་འདུག་ག། དེ་ནས་ཨེ་ནི། སྣང་བ་ལྟར་དུ་གྲུབ་མི་བདེ་བས། རང་ཁོ་གང་ལྟར་བཏགས་དོན་བཙལ་ན། དོན་གྱི་ངོས་ནས་གྲུབ་མི་བདེ་བ། དབུ་མ་འཇུག་པའི་ད་ཚིག་དེ་རེད། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་མིན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་བྱ་ལ་རྣམ་པར་ཤེས་མེད་ཕྱིར། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་ཏུ་ཞེན་ལས་སྐྱེ་བ་རིགས་མིན་པ། རིགས་དེས་ཐ་སྙད་དུ་ཡང་རིགས་མིན་པ། ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་ལྟོས་ན་མ་གྲགས་པ་ཡང་མེད། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་བདག་ལས་རབ་ཏུ་སྐྱེ་བར་འགྱུར། ཟེར་ནས་དབུ་མ་འཇུག་པའི་ཚིག་འདི་ནུས་པ་ཆེན་པོ་ཞེ་པོ་ཞིག་འདུག་ག། དེ་ཁ་སང་དུ་བ་རེད། ངས་ལུང་འདི་དྲངས་བསྡད་ཀྱི་ཡོད། བྱས་ཙང་འོ་ད་འདི་དབུ་མ་འཇུག་པའི་ཚིག་འདི་བསམ་བློ་བཏང་ནས་སྣང་བ་ལྟར་དུ་གྲུབ་མི་བདེ་བ་འདིའི་འདི་བསམ་བློ་ཞིག་བཏང་ནས། འོ་དེ་འདྲའི་གི་ད་གཞན་ཕན་བྱང་ཆུབ་ཀྱི་སེམས་འདི་འོད་དཀར་པོ་སྒོར་སྒོར་ཞིག་ལ་བསམ་བློ་བཏང་། ཆོས་ཐམས་ཅད་བརྟེན་ནས་བཏགས་ཙམ་མ་གཏོགས་རང་ངོས་ནས་གྲུབ་པ་མེད་བསྡད་པ་འདི་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་ལ་བསམ་བློ་བཏང་ནས། ཨ་ནི་ད་དེ་གི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཟེར་དེ་དེ་རེད། ཨ་ནི་ཁྱུག་ཙམ་སྒོམ་ཤོག་ཨ། ཨ་ནི་ངས་ད་གིན་བཤད་པ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་དེ་ཡག་པོ་ཞིག་ཕར་བསམ་བློ་བཏང་། ཞིག་གི་སྙིང་ཁོང་རུས་པའི་གཏིང་ནས་དཔེ་ཞིག་གི་མིག་ནས་མཆི་མ་འཁོར་ཡག་བཟོ་འདྲ་བོ་དེ་འདྲའི་ཅིག་གི་དཔེ་སེམས་འགུལ་ཐེབས་ཡག་ཅིག་གི་བྱང་ཆུབ་ཀྱི་སེམས་ཤིག་སྒོམ། དེ་སྙིང་གའི་ཐད་ཀར་ལ་ཡ་འོད་དཀར་པོ་སྒོར་སྒོར་ཞིག་ལ་བསམ་བློ་བཏང་། དེ་ནས་ཨེ་ནི་བཅོམ་ལྡན་འདས་ཁོ་རང་ཐེ་བའི་ང་རང་ཚོ་ཨེ་ནི་ཅིག་དད་པ་བྱེད་སའི་ཡུལ་དེ་ཡིན་དུས་ཚང་མ་ལོ་བརྟེན་ནས་བཏགས་པ་ཞིག་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་མེད་དེ་ངས་ཅིག་གིས་ཕར་བསམ་བློ་ཅིག་བཏང་ནས། འོ་ད་དེ་ཨེ་ནི་ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་པ་དེ་རྡོ་རྗེ་དཀར་པོ་རྩེ་ལྔ་པ་ཞིག་ལ་བསམ་བློ་བཏང་ནས། དེ་སྙིང་གའི་འོད་དཀར་པོ་སྒོར་སྒོར་དེའི་སྒང་ལ་ཡར་འདུག་ཡར་ལངས་ཐབས་སུ་ཡོད་པ་ཞིག་བསམ་བློ་བཏང་། དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡག་ཟེར་དེ། འོ་ད་དེ་འདྲའི་གི་དམིགས་རྣམ་རེ་བསམ་བློ་བཏང་ནས་བློ་སྦྱང་ཡག་དེ་ཡག་པོ་ཞིག་འདུག་ག། དེ་ང་རས་ཉིན་ལྟར་རེ་བཞིན་བསམ་བློ་བཏང་གི་ཡོད་རེད། ཕན་ཐོགས་ཞེ་པོ་ཞིག་འདུག་ས། དེ་འདྲ་ཡིན་དུས་ཐམས་ཅད་ཀྱིས་ཨ་ནི་བསམ་བློ་གཏོང་ཤོག་ཨ། སེམས་ཅན་ཐམས་ཅད་ལ་ངས་ཕན་བདེ་སྒྲུབ། སེམས་ཅན་ཐམས་ཅད་ལ་རང་གི་དངོས་དང་བརྒྱུད་པའི་སྒོ་ནས་རང་ལ་ཕན་བདེ་སྒྲུབ་མཁན། མདོར་ན་ང་རང་ཚོ་བོད་ལ་ཆ་བཞག་ན་ཅིག་གི་རྒྱ་ནག་གུང་ཁྲན་གྱི་ཅིག་གི་ལས་ཀ་བྱེད་མཁན་ཚོས་སྙིང་རྗེ་ཁོ་རང་ཚོ་རྨོངས་པའི་དབང་གིས་གནས་ཚུལ་དེ་ཡོང་བསྡད་ཀྱི་ཡོད་རེད། བརྩེ་བའི་བློ་སྐྱེ་ཡ་རེད་ཡ་མ་གཏོགས་ཁོང་ཁྲོ་ལངས་ཡ་གཞི་ཁོ་རང་ཡོད་མ་རེད། ཙང་དེ་འདྲ་ཡིན་དུས་ཙང་ནས་སེམས་ཅན་ཐམས་ཅད་ལ་བརྩེ་བའི་བློ་སྒོམ། དེ་སྙིང་གར་འོད་དཀར་པོ་སྒོར་སྒོར་ཞིག་ལ་བསམ་བློ་བཏང་། ཨེ་ནི། སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ། ཨེ་ནི། ཕར་དུ་བལྟས་ཡོང་དུས་ཙང་ནས་དོན་སྟེང་ནས་ཡོད་པ་འདྲ་བོ་ཅིག་བློ་ལ་ཤར་ཡོང་གི་ཡོད་རེད་དེ། ཡིན་ནའི་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ་ཅིག་གིས་ད་གིན་ཡང་དུ་དབུ་མ་འཇུག་པའི་ལུང་དྲངས་པ་ནང་བཞིན་རེད། ཐམས་ཅད་ལོ། བརྟེན་ནས་བཏགས་ཙམ་ཞིག་མ་གཏོགས་མེད་བསྡད་པ་ཡིན་དུས་ཙང་ནས། ཆོས་ཐམས་ཅད་མིང་བརྡས་བཞག་ཙམ་ཞིག་མ་གཏོགས་མེད་བསམ་པ་ཅིག་གིས་སྟོང་ཉིད་ཀྱི་ལྟ་བ་ཅིག་བསྒོམས་ནས་དེ་རྡོ་རྗེ་དཀར་པོ་རྩེ་ལྔ་པ་ཞིག་ལ་བསམ་བློ་བཏང་། ད། འོ་ད་དེ་ཡིན་ནི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཟེར་དེ་རེད། ཨེ་ནི། སྔོན་ལ་ཁྱུག་ཙམ་ཚང་མ་ལོག་གི་བྱང་ཆུབ་ཀྱི་སེམས་ཅིག་བསམ་བློ་ཞིག་གཏོང་ཨ། བྱས་ཙང་ ངའི་ངོས་ནས་ཆ་བཞག་ན་ཡ། ཅིག་གི་ལྷ་སྒོམ་ཡག་དང་སྔགས་བགྲང་ཡག་དེ་འདྲ་མང་པོ་བྱེད་ཀྱི་ཡོད། དེ་ནི་གཙོ་བོ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་གཙོ་བོ་བྱེད་ཀྱི་ཡོད་ད། ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་དེ་འདིས་ཡོང་གི་འདུག་ག། ས་ད་དེ་འདྲ་ཡིན་དུས་འདི་བཤད་མ་ཐག་པ་ནང་བཞིན་གྱི། སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་བསམ་པའི་བློ་བཟང་པོ་དེ་གིས་འོད་དཀར་པོ་སྒོར་སྒོར་ཞིག་ལ་བསམ་བློ་བཏང་། ད་དེ་ནས་ནི་དེ་རང་དང་གཞན་གྱིས་མཚོན་པའི་མདོར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཐེ་བའི་དེ་ཡིས་དེ་བཏགས་དོན་བཙལ་ན་དོན་སྟེང་ནས་གྲུབ་མེད་དེ་བ། མིང་གི་དབང་གིས་ཡོད་ཙམ་ཞིག་གི་སྒང་ལ་འགྲོ་བསྡད་དུས་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་མེད་བསྡད་པ་དེ་གཉིས་བསམ་བློ་བཏང་ནས་ད་ཨེ་ནི་བསམ་བློ་འདི་བཏང་ནས་ཨེ་ནི་ག་སོ་ད་དེ་ནི་གསང་སྔགས་ཀྱི་ད་གེ་མ་རེད། དེ་ཡིན་ནི་ད་དེ་ཡིན་ད། ཨོཾ་སརྦ་ཡོ་ག་ཙིཏྟ། ཨོཾ་སརྦ་ཡོ་ག་ཙིཏྟ་བྷ་ནུ་སི་ལའི། གཞན་དུ་ཞིག་ཨོཾ་སརྦ་ཡོ་ག་ཙིཏྟ། ཨོཾ་སརྦ་ཡོ་ག་ཙིཏྟ། ཨུ་པ་དཱ་ཡ་མི། ཨུ་པ་དཱ་ཡ་མི། ཨོཾ་སརྦ་ཡོ་ག་ཙིཏྟ། ཨོཾ་སརྦ་ཡོ་ག་ཙིཏྟ། ཨུ་པ་དཱ་ཡ་མི། ཨུ་པ་དཱ་ཡ་མི། ཨོཾ་སརྦ་ཡོ་ག་ཙིཏྟ། ཨོཾ་སརྦ་ཡོ་ག་ཙིཏྟ། ཨུ་པ་དཱ་ཡ་མི། ཨུ་པ་དཱ་ཡ་མི། ཨོཾ་སུ་ར་ཏེ་ས་མ་ཡ་ཏམ་ཧོ། ཨོཾ་སུ་ར་ཏེ་ས་མ་ཡ་ཏམ་ཧོ། སིདྡྷི་བཛྲ་ཡ་ཏ་སོ་གང་། སིདྡྷི་བཛྲ་ཡ་ཏ་སོ་གང་། ཨོཾ་སུ་ར་ཏེ་ས་མ་ཡ་ཏམ་ཧོ། སིདྡྷི་བཛྲ་ཡ་ཏ་སོ་གང་། ཨོཾ་སུ་ར་ཏེ་ས་མ་ཡ་ཏམ་ཧོ། སིདྡྷི་བཛྲ་ཡ་ཏ་སོ་གང་། འོ་ད་འདི་གི་ཐམས་ཅད་རྣལ་འབྱོར་གྱི་སེམས་ཀྱི་ཡ་དེའི་ཟིན་པ་བྱས། ད་དེ་ཡན་ཆད་ཀྱི་དེ་རིང་ད་སྐབས་སུ་བབས་པའི་དེ་ད་ཆོས་འབྲེལ་བྱས་དེ་ཡི་དེ་ཨ་ནི་སྙིང་པོ་འདི་དེ་འདྲ་ཅིག་རེད། ཨ་ནི་ད་གང་ལྟར་ཆོས་ཤེས་ཙམ་གྱིས་མི་ཕན་པར་ལག་ལེན་རྒྱག་པར་སོང་བ་ནང་བཞིན། དེ་ང་རའི་ངོས་ནས་ཆ་བཞག་ན་ཡང་ག་ཚོད་ཐུབ་ཐུབ་ཀྱི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་གི་ལག་ལེན་འཁེལ་གྱི་ཡོད་རེད། དེ་ཞེ་པོ་ཅིག་གི་སེམས་ལ་ཕན་ཐོགས་ཡོད་བསྡད་པ་ཅིག་ང་རས་ཉམས་མྱོང་གི་ཐོག་ནས་བཤད་ཐུབ་ཀྱི་ཡོད། ས་ཁྱེད་རང་ཚོས་ད་ག་ནང་བཞིན་གྱི་ཡིན་ནི་ག་ཚོད་ཐུབ་ཐུབ་ཀྱི་དང་ཨ་ནི། ད་ངས་མ་ཆོས་ཀྱི་གོ་དོན་ལོ་ཤོར་བ་དེ་ཡིན་ཏེ་སེམས་ལ་ངེས་པ་བྱས་ནས་ག་ཚོད་ཐུབ་ཐུབ་ཀྱི་ཨ་ནི་ལག་ལེན་བཀལ་ནས་བྱེད་ཀྱི་ཡིན་ན་ཨ་ནི་འདི་ཕྱི་གཉིས་ཡོད་ཆགས་ཀྱི་རེད། ཡ་ད་བྱས་ན་མཇུག་དེ་ཨ་ནི་ངས་ལ་ད་ངས་འདི་ད། སྤྱིར་འཕགས་པ་སྤྱན་རས་གཟིགས་པའི་སྙིང་རྗེ་ལྷ་མཆོག་སྙིང་རྗེ་རང་གཟུགས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་བོད་གངས་ཅན་པ་ལ་འཕགས་པ་སྤྱན་རས་གཟིགས་དམིགས་བསལ་གྱི་ང་ཚོའི་ལྷ་སྐལ་རུ་ཡོད་ན་མེད་ན་ཆགས་བསྡད་ཤག་ང་རའི་ངོས་ནས་ཆ་བཞག་ནས་སྤྱན་རས་གཟིགས་སྒོམ་བཟླས་དང་འབྲེལ་བའི་ཐོག་ནས་མ་ཎི་བགྲང་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་ཞིག་བགྲང་བསྡད་ཀྱི་ཡོད། ཤེས་སོང་ང་། སངས་རྒྱས་ཀུན་གྱིས་རབ་ཏུ་བསྔགས། ཡོན་ཏན་དམ་པ་ཀུན་བསགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་རྩ་ལ་ཕྱག་འཚལ་ལོ་ཟེར་ནས་གསུང་ཡག་འོ་ད་དེ་རེད། ད་བྱས་ན་ཨེ་ནི་ཁྱེད་རང་ཚང་མ་ལོ་ཨེ་ནི་གང་ལྟར་མ་ཎི་ཆུང་ཆུང་སྒང་ནས་ཁོ་ཆེད་མངགས་བོད་ཀྱི་སློབ་སྦྱོང་རུ་བྱས་ནས་བྱེད་དགོས་ཀྱི་མེད་དེ་ངས་ཁོ་རང་ཤུགས་ཀྱིས་ཕར་ད་གོམས་བསྡད་ཡག་ཅིག་ཡོད་རེད་པ། ཚང་མ་ལོག་གི་མ་ཎི་ཡག་པོ་བགྲང་ཨེ་ནི་སེམས་པ་བཟང་པོ་བྱས། ཨེ་ནི་བླ་མ་མཁྱེན། འཕགས་པ་སྤྱན་རས་གཟིགས་མཁྱེན་བསམ་པ་བྱས། འདུག་དགོངས་པ་བཞེས་ཤོག་ཨ། ཡ་ད་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡིག་དྲུག་མ་ཎི་དེ་ཨེ་ནི་གང་ལྟར་བོད་ཀྱི་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་གནད་ཚང་མ་འདུས་བསྡད་པ་ཅིག་རེད་ཤག་ང་རང་ཚོ་བོད་པ་ལ་ཡ་ཆུང་ཆུང་སྒང་ནས་མ་ཎི་བགྲང་བསྡད་ཡག་ཅིག་ཡོད་རེད། དེ་ལྟ་བུའི་ད་བྱིན་རླབས་ཅན་གྱི་གཟུངས་སྔགས་འདི་ཨེ་ནི་ངའི་ངོས་ནས་ཆ་བཞག་ནས་ཉིན་རེ་བཞིན་དུ་མ་ཎི་ཉིན་ལྟར་རེ་བཞིན་ངས་ཏོག་བསགས་བསྡད་ཀྱི་ཡོད་ས། དེ་འདྲ་ཡིན་དུས་ཨེ་ནི་མ་ཎི་ལུང་འདི་རྗེས་ཟློས་གནང་ཤོག་ཨ། སངས་རྒྱས་ཀུན་གྱིས་རབ་ཏུ་བསྔགས། སངས་རྒྱས་ཀུན་ ཡོན་ཏན་དམ་པ་ཀུན་བསགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་བརྩེ་ལ་ཕྱག་འཚལ་ལོ། རྟག་པར་བརྩེ་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པར། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། འོ་ཡ། བདེན་པའི་སྨོན་ལམ་གྱིས། མྱུར་དུ་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། ཨོ་ཁེ། གཅིག་གཉིས་གསུམ། གཅིག་གཉིས་གསུམ། གཅིག་